སྤྱིར་བཏང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ཀརྨ་འཕྲིན་ལས་པ་ཕེབས་རོགས་ཞེས་བྱས་བྱས། ཨ་ནི་གདན་འདྲེན་ཞུ་ཡིག་ལན་གཉིས་གསུམ་ཅིག་བཏང་གནང་རེད། ཨ་ནི་དེ་ནས་ཕྱིས་སུ་ཡང་བསྐྱར་བཀའ་ནན་པོ་ཕེབས་བྱས། ཨ་ནི་ཡིན་གཅིག་མིན་གཅིག་ཡོང་དགོས་རེད་གསུངས། ཨ་ནི་དེའི་ཐོག་ལ་ཡང་ད་དུང་ཨ་ནི་བསྙེན་རྫོགས་ཀྱི་མཁན་པོ་ག་རེ་ཡོད་པ། ག་རེ་འོས་ཀྱི་ཡོད་པ། ད་དེའི་གི་བསམ་འཆར་འཁྱེར་ཤོག་གསུངས་བྱས། ཨ་ནི་དེ་དུས་ས་ནས་ཀརྨ་འཕྲིན་ལས་པའི་གི་གནས་བརྟན་ཡན་ལག་འབྱུང་གི་སྤྲུལ་པ། ཇོ་གདན་པ། མཁན་ཆེན་ཆོས་གྲུབ་སེང་གེ་དེ་ཨ་ནི་འོས་པ་འདུག་བྱས་བྱས་དེ་འདྲས་ཀྱི་ད་རྒྱུ་མཚན་ཡར་ཕུལ་དུས་ས་ནས་ཨ་ནི་སྒར་ཆེན་ནས་ཀྱང་ད་ག་ནང་བཞིན་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ས་ནས་ད་མཁན་པོ་ལ་ཡ་མཁན་ཆེན་ཆོས་གྲུབ་སེང་གེ་དང་ཨ་ནི་ལས་ཀྱི་སློབ་དཔོན་དེ་ཨ་ནི་ཁྱོད་རང་གིས་བྱེད་དགོས་རེད་གསུངས་བྱས་གཉིས་ཀ་ལོ་ཕེབས་དགོས་ཡག་གི་ཨ་ནི་དོ་བཀའ་ཤོག་ཕེབས་རེད། ད་དེ་ནས་དེ་འདྲ་བའི་བཀའ་ཤོག་ཕེབས། ཨ་ནི་དམིགས་བསལ་དུ་གདན་འདྲེན་ཞུ་མཁན་གྱི་མི་སྣ་འདི་ཚོ་ཡིན་པ་ཡིན་ན་ཡང་བཏང་གནང་བྱས་ནས། དེ་ནས་རིམ་པས་ཨ་ནི་རྗེ་ཀརྨ་འཕྲིན་ལས་པ་ཨ་ནི་ཀོང་པོའི་ལུང་པ་ལ་ཡར་ཕེབས་ནས། ཨ་ནི་ལམ་ཁ་ལ་ཡར་མཁན་ཆེན་ཆོས་གྲུབ་སེང་གེ་དང་མཇལ་བ་ཡིན་པ་རེད། དེ་མཇལ་ནས་ཁོ་རང་གཉིས་མཉམ་དུ་དེ་ནས་ད་ཀོང་པོ་ལ་ཡར་སྒར་ཆེན། ཀརྨའི་སྒར་ཆེན་ལ་ཡར་ཕེབས་ཡིན་པ་རེད། ད་དེ་ནས་མེ་ཕག་སྤྱི་ལོ་1527གྱི་ལོ་གི་ཧོར་ཟླ་11པའི་ཚེས་4གྱི་ཉིན་མོ་དེ་ལ་ཡ། དེ་ནས་ཀོང་པོ་རྣམ་ཐོས་ཀྱི་རི་བོའི་གི་སྒྲུབ་ཁང་ཅིག་ཡོད་ས་རེད། དེའི་ནང་ལོགས་ལ་ཨ་ནི་སྒྲུབ་ཁང་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ཡང་དགོན་བསམ་གཏན་བསམ་འཕེལ་དབང་པོའི་ཏོག་ཟེར། འོ་ད་དེའི་གི་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་མི་བསྐྱོད་རྡོ་རྗེ་དང་ཐོག་མར་ཞལ་མཇལ་བ་རེད། ཨ་ནི་དེ་ནས་ཞག་པོ་ཁ་ཤས་ཀྱི་རིང་ལ་ཡང་མཁན་རིན་པོ་ཆེ་དེ་ཨ་ནི་དགུང་ལོ་ཆེན་པོ་ཡིན་པ་ཡིན་དུས་ཙང་ནས་ཨ་ནི་སྐུ་ངལ་གསོས་བྱས། ཨ་ནི་དེའི་རིང་ལ་ཡང་རྒྱལ་བ་མི་བསྐྱོད་རྡོ་རྗེ་གི་སྐུ་མདུན་ནས་ཨ་ནི་རྗེ་ཀརྨ་འཕྲིན་ལས་པའི་གི་ཨ་ནི་ཆོས་དྲུག་གི་ལུང་ལ་སོགས་པ་དེ་འདྲས་གསན་པ་རེད་འདུག་ད་དེ་ནས་ཟླ་བ་དེ་གི་ཚེས་22ཀྱི་ཉིན་མོ་དེ་ལ་ཡ་ཨ་ནི་འཕྲོད་སྦྱོར་ཡག་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེའི་ཉིན་མོ་ནས་དབུ་བཙུགས་བྱས་རྒྱལ་བ་མི་བསྐྱོད་རྡོ་རྗེ་ལ་ཡ་གསུང་ཆོས་འབུལ་ཡག་གི་འཆར་གཞི་གནང་བ་རེད་འདུག་དེ་ཡིན་པ་ཡིན་ན་ཡང་རྒྱལ་བ་མི་བསྐྱོད་རྡོ་རྗེ་གིས་ད་དེ་འདྲས་ཞག་པོ་21བར་དུ་སྒུག་ཐུབ་ས་མ་རེད། མགྱོགས་པོ་བྱེད་དགོས་ཡོད་བཀའ་གནང་བ་ཡིན་དུས་ཙང་ནས་ཨ་ནི་ཚེས་21བར་དུ་སྒུག་ཐུབ་ས་མ་རེད། 22བར་དུ་སྒུག་ཐུབ་ས་མ་རེད། མགྱོགས་པོ་བྱེད་དགོས་ཡོད་ཅེས་བཀའ་གནང་བ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཚེས་17ནས་ཨ་ནི་དབུ་བཙུགས་བྱས་ནས་ཨ་ནི་ཀརྨ་འཕྲིན་ལས་པའི་གི་རྒྱལ་བ་མི་བསྐྱོད་རྡོ་རྗེ་ལ་ཡང་ཕྱག་དཔེ་ཕུལ་ཡག་དེ་ཚོ་དབུ་བཙུགས་པ་རེད། ཨ་ནི་ཚེས་17གྱི་ཉིན་མོ་དེ་ལ་ཡང་ཨ་ནི་ཞོགས་པའི་ཕར་ཕྱིན་གྱི་ཨ་ནི་ད་ཕྱག་དཔེ་ཕུལ་ཡག་གི་དབུ་ཚུགས། ཨ་ནི་ཕྱི་དྲོ་ལ་ཡང་ཨ་ནི་ཁྲོམ་མི་ད་མང་ཚོགས་ལ་ཡང་མཇལ་ཁ་ཞིག་བཏང་གནང་ཞིང་དེའི་གི་དཀྱིལ་ལ་ཡང་ཨ་ནི་རྗེ་ཀརྨ་འཕྲིན་ལས་པའི་གི་འབུལ་བ་བརྒྱ་འབུལ་བཀྱགས་ནས། དེ་ནས་སྐབས་དེ་དུས་ཙང་རྒྱལ་བ་མི་བསྐྱོད་རྡོ་རྗེ་གི་དབུ་ཞྭ་ཞྭ་ནག་ཡང་བཞེས། ད་ག་ནང་བཞིན་གསུང་ཆོས་དང་བསྔོ་བ་སྨོན་ལམ་ལ་སོགས་པ་ད་དེ་འདྲས་མཛད་གནང་འདུག་ད་དེ་ནས་བཟུང་སྟེ་ཨ་ནི་ཞོགས་པ་རྟག་པར་རེ་བཞིན་ཨ་ནི་གསུང་ཆོས་གང་མང་མང་ཅིག་ཕུལ་ཡག་གི་འདུག་བྱས་བྱས་འབད་བརྩོན་གནང་བ་ཡིན། དེ་རིང་གསུངས་ཤག་ད་དེ་ནས་ཚེས་22ཀྱི་ཉིན་མོ་དེ་ལ་ཡ། ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་བཞེས་པའི་སྐབས་ལ་ཡ། ཨ་ནི་མཁན་ཆེན་ཆོས་གྲུབ་སེང་གེ་གིས་མཁན་པོ་གནང་། དེ་ནས་རྗེ་ཀརྨ་འཕྲིན་ལས་པའི་གི་ལས་སློབ་གནང་། དེ་ནས་སྒམ་པོ་མཁན་ཆེན་ཤཱཀྱ་བཟང་པོ་ཟེར་ཡ་དེ་གིས་གསང་སྟེ་འདོན་པ་གནང་། ཨ་ནི་གསར་བུ་ཆོས་རྗེ། ཡང་དེའི་མིང་ལ་ཤཱཀྱ་བཟང་པོ་རུ་ཞུ་གི་ཡོད་ས་རེད། བྱས་ཙང་དེ་ཡི་དུས་འགོ་བ་གནང་། དེ་ནས་ཚོགས་དགེ་འདུན་སྒང་པའི་གི་ཆོས་རྗེ་བདེ་གཤོང་བ་ཟེར་ཡ་དང་ཞི་བདེ་བ་ཟེར་ཡ་ལ་སོགས་པ་ད་དེ་ཚོའི་གི་ད་དགེ་འདུན་དགེ་སློང་གྲངས་ཚང་གི་དབུས་ལ་ཡ་ཨ་ནི་རྒྱལ་བ་མི་བསྐྱོད་རྡོ་རྗེ་བསྙེན་རྫོགས་སྒྲུབ་གནང་ཡིན་པ་རེད། ད་བསྙེན་རྫོགས་སྒྲུབ་གནང་ནས་དེའི་གི་ཕྱི་ཉིན་ནས་བཟུང་སྟེ་ཨ་ནི་མུ་མཐུད་ནས་དཔེ་ཆ་གསན་བཞེས་གནང་ཡིན་པ་རེད། དཔེ་ཆ་གསན་བཞེས་གནང་དུས་ཙང་ནས་ད་སྔ་དྲོའི་ཆ་ལ་ཡ་ཨ་ནི་ཕར་ཕྱིན་ལ་སོགས་པའི་གི་ཕྱག་དཔེ་དེ་ཚོ་གསན། དེ་ནས་ཕྱི་དྲོའི་ཆ་ལ་ཡ་ཨ་ནི་མཛོད་ལ་སོགས་པ་དེ་འདྲ་གསན་གནང་ཤག་དེ་ནས་རིམ་པས་ཨ་ནི་ད་ཕྱག་དཔེ་དེ་ཚོ་གསན་གྲུབ་པའི་རྗེས་ལ་ཡ་དེ་ནས་རྒྱུད་བླ་མ་དང་ད་ག་ནང་བཞིན་གྱི་རྣམ་ཤེས་ཡེ་ཤེས་འབྱེད་པ་དང་ཆོས་ཉིད་རྣམ་འབྱེད། རྣམ་ཤེས་ཡེ་ཤེས་འབྱེད་མ་དང་འབྱེད་རྣམ་གཉིས་དང་། དབུས་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་གཉིས་དང་ད་ག་ནང་བཞིན་གྱི་ཨ་ནི་ཚད་མ་མདོ་དང་། ཚད་མ་རྣམ་འགྲེལ་དང་རིགས་གཏེར་དང་སོར་མདོ་དང་། འདུལ་བ་མདོ་རྩ་བ་དང་མངོན་པ་ཀུན་བཏུས་དང་དབུ་མ་འཇུག་པ་ལ་སོགས་པ་ ད་དེ་ཚོ་ཕུལ་བྱས། ཨ་ནི་ཐུགས་ལ་ཡ་བྱང་མ་རུ་མཛད་བྱས། ཨ་ནི་ད་ཟིན་བྲིས་དེ་འདྲ་ཡིན་པ་ཡིན་ནའི་རྒྱལ་དབང་མི་བསྐྱོད་རྡོ་རྗེ་ཟིན་བྲིས་དེ་འདྲ་ཡིན་ནའི་སྐྱོན་ཡོད་ས་རེད། དེ་ནས་གཉགས་ཕུ་བ་བསོད་ནམས་བཟང་པོས་ཀྱིས་མཛད་པའི་གི་ཨ་ནི་འདུལ་བའི་གི་བསླབ་བྱ་ཅིག་ཡོད་ས་རེད། འོ་ད་འདུལ་བའི་བསླབ་བྱ་དེའི་ཐོག་ནས་མར་འདུལ་བའི་གི་བསླབ་བྱ་དེ་ཚོ་མར་ཞིབ་བཤད་རུ་གནང་བྱས། ཨ་ནི་ད་ག་ནང་བཞིན་གྱི་ཅིག་འདུལ་བའི་གི་ལས་ཆོག་དང་གཞི་གསུམ་གྱི་ཆོ་གའི་ཕྱག་ལེན་ལ་སོགས་པ་ད་དེ་ཚོ་ཕུལ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ད་ལྟ་བར་དུ་ཡིན་ན་ཡང་རྒྱལ་དབང་ཀརྨ་པ་ཡབ་སྲས་ཀྱིས་ཨ་ནི་ད་གཞན་ལ་ཡང་ཅིག་སྡོམ་པ་ལ་སོགས་པ་དེ་འདྲ་གནང་བའི་སྐབས་ལ་ཡང་ཕྱག་ལེན་བསྟར་བཞིན་པའི་འདུལ་བའི་ལས་ཆོག་དེ་རྗེ་ཀརྨ་འཕྲིན་ལས་པས་མཛད་བཞག་པ་དེ་གཞི་བཞག་ར་བ་ཅིག་གནང་གི་ཡོད་ས་རེད་བསམ་པ་ར་བ་ཅིག་དེ་འདྲ་དྲན་གྱི་འདུག་དེ་ཙམ་དུ་མ་ཟད་པའི་སྤྱིར་བཏང་ནམ་རྒྱུན་ཅིག་ད་དགེ་བསྙེན་གྱི་སྡོམ་པ་ཞུ་མཁན་འདྲ་པོ་དང་། ཨ་ནི་ད་ག་ནང་བཞིན་གྱི་སྐྱབས་གསུམ་འཛིན་པའི་གི་དགེ་བསྙེན་གྱི་སྡོམ་པ་ཞུ་མཁན་འདྲ་པོ་དང་། ཨ་ནི་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཞུ་མཁན་འདྲ་པོ་དང་། ད་ག་ནང་བཞིན་བསྙེན་གནས་ཡན་ལག་བརྒྱད་པ་ཞུ་མཁན་འདྲ་པོ་དེ་འདྲ་ཡོད་པ་ཡིན་ན། དེ་ཚོའི་གི་ཡིག་ཆ་ཚང་མ་ལོ་གཙོ་བོ་དེ་རྗེ་ཀརྨ་འཕྲིན་ལས་པས་མཛད་བཞག་པ་དེ་གཙོ་བོར་གནང་གི་འདུག་དེ་ནས་ད་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་ཅིག་སོ་ཐར་གྱི་སྡོམ་པའི་གི་ཕྱོགས་ཀྱི་ད་བཤད་པ་དང་ཕྱག་ལེན་ཆ་ཚང་བ་ཕུལ་བ་ཡིན་པ་ཡིན་དུས་ཙང་། ད་ཁྱོད་རང་ལ་ཨ་ནི་སྡོམ་པ་གསུམ་ཀ་ཐོབ་དགོས་ཡོད་ཟེར་བྱས་དེ་འདྲས་ཀྱི་བཀའ་གནང་ནས། དེ་ནས་ཀརྨ་འཕྲིན་ལས་པས་ཀྱི་ཨ་ནི་ས་པཎ་གྱི་སེམས་བསྐྱེད་ཆེན་མོའི་ཐོག་ནས་ཨ་ནི་སྨོན་འཇུག་གི་སྡོམ་པ་གནང་། ད་ག་ནང་བཞིན་རྗེ་དྲུང་པ་ཐུབ་དབང་དོན་ལྡན་གྱིས་དགྱེས་རྡོར་ལྷ་དགུའི་གི་དཀྱིལ་ཆོག་གི་ཐོག་ནས་དབང་བཞི་ཡོངས་སུ་རྫོགས་པ་ཕུལ་བྱས་ནས་ཨ་ནི་སྔགས་ཀྱི་སྡོམ་པ་གནང་། དེ་འདྲ་བྱས་ནས་ཨ་ནི་སྡོམ་པ་གསུམ་ཡོངས་སུ་རྫོགས་པ་དེ་ཨ་ནི་ཕུལ་གནང་བ་དེ་འདྲ་ཞིག་རེད་ཤག་དེ་བཞིན་དུ་ཨ་ནི་རྒྱུད་བརྟག་པ་གཉིས་པའི་གི་ད་ང་ཚོས་ནམ་རྒྱུན་ད་ཕྱིས་སུ་ད་ཀརྨ་ཀམ་ཚང་གཅིག་པོ་མ་རེད་ཤག་ཨ་ནི་ད་བཀའ་བརྒྱུད་མང་པོ་ཅིག་བཀའ་བརྒྱུད་ཀྱི་ད་ཆོས་བརྒྱུད་མང་པོ་ཅིག་ནང་ལོགས་ལ་ཡ་ད་ཅིག་སྔགས་ཀྱི་ཕྱོགས་ཀྱི་བཤད་པ་རབ་ཏུ་གཙོ་བོ་དེ་དེ་ནས་རྒྱུད་བླ་མ་བྱས། རྒྱུད་བླ་མ་དེ་ད་མདོ་སྔགས་མཚམས་སྦྱོར་གྱི་ལྟ་བ་ཡིན་དུས་ཙང་ནས་རྒྱུད་བླ་མ་དེ་བཤད་པ་གནང་གི་ཡོད་རེད། ད་དེ་ནས་ཟབ་མོ་ནང་དོན་བྱས། ཨ་ནི་རྒྱུད་བརྟག་པ་གཉིས་པ་དེ་གསུམ་པོ་དེ་ནང་བརྟག་རྒྱུད་གསུམ་དེ་གཙོ་བོ་གནང་གི་ཡོད་རེད་པ། དེ་ནས་ཡིན་དུས་ཙང་ནས་ཡང་སྐབས་དེ་དུས་ཙང་ནས་ཀརྨ་འཕྲིན་ལས་པས་ཀྱི་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་རྒྱུད་བརྟག་གཉིས་ཀྱི་ཞིབ་བཤད་རུ་གནང་བྱས་བཤད་པ་ཞིབ་མོ་གནང་། ད་ག་ནང་བཞིན་གྱི་ནམ་རྒྱུན་ཕྱག་ལེན་ལ་ཡང་ཉེར་མཁོ་ཆེན་པོ་ཡོད་བསྡད་པའི་གི་ཡང་ཡི་དམ་གྱི་ད་ཡི་དམ་ཟེར་ན་ད་རྒྱུད་སྡེ་གི་དཀྱིལ་འཁོར་དེ་འདྲ་གི་བཤད་པ་ཕུལ་འདུག་ད་ག་ནང་བཞིན་གྱི་དཀྱིལ་འཁོར་གྱི་ཐིག་རྩ་ལ་སོགས་པ་དེ་འདྲའི་གི་ལག་ལེན་དང་། དེ་ནས་ཡང་ཅིག་ཕྱག་རྒྱ་དང་གདངས་དང་དབྱངས་ལ་སོགས་པ་དེ་ཚོ་ཡིན་པས་ན་ཡང་ཅིག་མཚོན་བྱེད་ཙམ་ཕུལ་གནང་ཡོད་པ་དེ་འདྲའི་གི་ལོ་རྒྱུས་ཡོད་རེད། ད་ག་ནང་བཞིན་གྱི་དུས་འཁོར་གྱི་ལུགས་ཀྱི་རྩིས་དང་། ཨ་ནི་སྒྲ་མཚམས་སྦྱོར་ལྔ་པ་དང་། ལྷག་པར་དུ་རྒྱལ་དབང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ནས་མར་བརྒྱུད་པའི་གི་ཟབ་ཆོས་སྔར་རྒྱལ་དབང་མི་བསྐྱོད་རྡོ་རྗེ་མ་གསན་པ་ཐམས་ཅད་དང་། དེ་ནས་དེ་བཞིན་དུ་ཅིག་ཕག་མོའི་གི་ལྷ་ཁྲིད་དང་འཇམ་དབྱངས་དང་སྒྲོལ་དཀར་ལ་སོགས་པ་དེ་འདྲས་ཀྱི་ད་སྒྲུབ་ཐབས་རྗེས་གནང་དང་། ཨ་ནི་གྲུབ་རྒྱལ་མལ་ལུགས་ཀྱི་ཨ་ནི་ཚེ་དབང་བརྒྱ་ཚར་ལ་སོགས་པ་ད་དེ་འདྲས་ཕུལ་གནང་ཡོད་པ་རེད། ད་ཡིན་པས་ནས་ཞིབ་ཕྲ་བྱས་ནས་ད་ཞིབ་པར་བྱས་ནས་བཤད་པ་ཡིན་ན་ད་མང་པོ་ཞིག་བཤད་ཡག་འདུག་སྟེ། དེ་རེ་རེ་བཞིན་དུ་ཨ་ནི་ཆོས་གང་གསན་པ་ཞུ་མི་དགོས་བྱས། ད་འོ་ན་ཅིག་དཔེ་ཆ་གསན་པའི་སྐབས་ལ་ཡང་དཔེ་ཆ་གསན་ལུགས་གསན་སྟངས་རུ་ག་འདྲས་གནང་པ་རེད་ཞུས་པ་ཡིན་པས་ན། ཨ་ནི་དཔེ་ཆ་ཁྲིད་གནང་པའི་སྐབས་ལ་ཡང་ཨ་ནི་ག་འདྲས་གནང་གི་ཡོད་རེད་ཟེར་ལབ་པ་ཡིན་པས་ན། དང་པོ་ད་ཀརྨ་འཕྲིན་ལས་པ་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་བཅར་བའི་སྐབས་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་གིས་ཨ་ནི་ཀརྨ་འཕྲིན་ལས་པ་ལ་ཡང་ཕེབས་ཡོང་དུས་ཙང་ནས་ཨ་ནི་ཁོང་གདན་ལ་ཡང་བཞེངས། བཞེངས་པ་དང་ཡང་བླ་ཆེན་ཡིན་དུས་མཚམས་མཚམས་གདན་ནས་ལངས་མ་ལངས་ར་ཅིག་ཡང་དེ་འབྱོར་པ་དང་། ད་ཅིག་པྲོ་ཊོ་ཀོལ་ཟེར་མ་རེད། ད་དེང་སང་གི་ཨིན་ཇིའི་སྐད་དང་མ་སོང་གདན་ལ་བཞེངས་དགོས་སའི་གི་མི་སུ་ཡིན་པ། བཞེངས་མི་དགོས་ས་སུ་ཡིན་པ་ཟེར་ད་དེ་འདྲས་ཀྱི་ཅིག་ཡོད་རེད།